ཕྱི་ལོ་2025་ཟླ་བ་4་པའི་ཚེས་21་ཉིན་ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་དགུང་གྲངས་88་ཐོག་ཝེ་ཊི་ཀན་སི་ཊི་དུ་དགོངས་པ་རྫོགས་ཡོད་པར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་སྨོན་སྐྱབས་འཇུག་གནང་ཡོད་ལ། བཞུགས་སྒར་རྡ་རམ་ས་ལར་སྐུ་བཅར་རྣམ་རྒྱལ་གྲྭ་ཚང་གིས་མཆོད་འབུལ་སྨོན་ལམ་ཞིག་ཡང་གོ་སྒྲིག་གནང་སོང་། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཚན་ཉིད་སློབ་དཔོན་དགེ་བཤེས་རྒན་བློ་བཟང་གྲགས་པ་ལགས་ལ་མཆོད་འབུལ་སྨོན་ལམ་སྐོར་བཀའ་འདྲི་ཞུས་པར་ཁོང་གིས་གསུངས་དོན་ལ། ཡེ་ཤུའི་བླ་ཆེན་པོབ་ཨ་ནི་ཁོང་ཉེ་ཆར་དགོངས་པ་རྫོགས་པ་ཡིན་དུས་ཙ་ནས་ཁོང་གིས་ཨ་ནི་ཐུགས་དགོངས་ཟབ་མོ་ཡོངས་སུ་རྫོགས་ནས་ཨ་ནི་འཛམ་གླིང་ཞི་བདེ་ལ་ཕན་པའི་ད་དགོངས་གཞི་རླབས་པོ་ཆེ་དེ་སྒྲུབ་ཐུབ་ཡག་གི་ཆེད་དུ་ང་ཚོས་དེ་སྨོན་ལམ་འདོན་ཡག་དེ་དེ་རེད། འདི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་དང་། དེ་ལ་ཨ་ནི་ཁོང་རང་གིས་ཡང་དགོངས་པ་མ་རྫོགས་ཚེ་སྔོན་ལ་ཡང་དེ་འཛམ་བུ་གླིང་ལ་ཞི་བདེ་ཡོང་ཡག་དང་དམག་འཁྲུག་ལ་སོགས་པ་ཞི་བར་བྱེད་ཡག་གི་སྐོར་ལ་བཀའ་མོལ་གནང་ཡོད་རེད་ལ། ཡེ་ཤུའི་བླ་ཆེན་པོབ་ཀྱིས་མཚོན་པའི་ད་ག་ད་འཛམ་གླིང་ཞི་བདེའི་ཆེད་དུ་ཐུགས་སྨོན་གནང་ཡག་ཨ་ནི་དེའི་ནང་གི་གལ་ཆེ་ཤོས་གཅིག་དེ་ཨ་ནི་རྩ་བའི་བླ་མ་ད་ལྟ་སྐུ་མདུན་ཡིད་བཞིན་ནོར་བུས་གཙོས་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཁམས་བཟང་ཞིང་སྐུ་ཚེ་མཛད་འཕྲིན་རྒྱས་པ་དང་། ཨ་ནི་ད་རེས་ཞིང་གཤེགས་དམ་པ་ཡེ་ཤུའི་བླ་ཆེན་པོབ་དེ་གི་ཐུགས་དགོངས་ཟབ་མོ་མགྱོགས་ནས་མྱུར་དུ་འགྲུབ་ནས་ཁོང་གི་ད་ག་ན་དགོངས་གཞི་འཛམ་གླིང་ཞི་བདེ་ལ་ཡག་དེ་ཕན་པའི་ང་ཚོས་ཁོང་གི་ཐུགས་དགོངས་དེ་གི་དེ་ཇི་མ་ཇི་བཞིན་འགྲུབ་ཡག་གི་ཆེད་དུ་ད་ལྟ་ཞལ་འདོན་སྐྱོར་ཡག་དེ་ཨ་ནི་ད་ལྟ་རང་གྲུབ་པ་དེ་དེ་རེད། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་བོད་པའི་གདན་ས་ཁག་ནང་ཚན་རིག་སློབ་གཉེར་ཐོག་རྒྱབ་སྐྱོར་ཤུགས་ཆེན་གནང་མཁན་བོ་བི་སེ་གར་དང་ལེ་ཊ་ཝི་ཡ་ནས་ཡིན་པའི་ཝིག་ཏོ་རི་ཡ་རྣམ་གཉིས་ལ་མཆོད་འབུལ་སྨོན་ལམ་ཐོག་མཉམ་ཞུགས་གནང་བའི་སྐོར་བཀའ་འདྲི་ཞུས་པར་ཁོང་རྣམས་ཀྱིས་གསུངས་དོན་ལ། I remember him as someone who cared about humanity. གཞན་ཡང་མཆོད་འབུལ་སྨོན་ལམ་ཐོག་ཕེབས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་བཞིན་དགེ་འདུན་པ་ཚན་རིག་སློབ་ཁྲིད་ལས་གཞིར་རྒྱབ་སྐྱོར་གནང་མཁན་བོ་བི་སར་ཀར་ལགས་ཀྱིས་ངས་པོབ་མཆོག་ནི་མི་རིགས་ལ་སེམས་ཁུར་བྱེད་མཁན་དང་འཇིག་རྟེན་འདི་ཡར་རྒྱས་གཏོང་བར་རང་གི་མི་ཚེ་ཧྲིལ་པོ་གཏོང་མཁན་ཞིག་ཏུ་ངོས་འཛིན་གྱི་ཡོད་ལ། ད་ཆ་མཆོད་འབུལ་སྨོན་ལམ་གྱི་གོ་སྒྲིག་གནང་བ་དེ་ཁོང་ལ་གུས་བརྩི་ཆེན་པོ་མཚོན་གྱི་ཡོད་པས། ངས་བསམ་པར་ཡེ་ཤུའི་བླ་ཆེན་ཁོང་ནི་སེམས་གུ་ཡངས་པོ་ཡོད་པ་གནང་གི་འདུག་ལ། ཆོས་ལུགས་ཁག་གི་དབུ་ཁྲིད་རྣམ་པས་ཁོང་གི་དྲུང་ནས་ལེགས་སྐྱེས་མང་པོ་ལེན་རྒྱུ་འདུག་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་དེ་མཚུངས་ཀྱི་སེམས་གུ་ཡངས་ལ་རྒྱ་ཆེ་བ་ཡོད་ཙང་། རྡ་རམ་ས་ལ་གྲྭ་བཙུན་ཚོའི་ཆེད་ཚན་རིག་སློབ་གཉེར་ཆེད་མཉམ་དུ་ལས་རིམ་སྤེལ་བཞིན་ཡོད། ༸གོང་ས་མཆོག་གིས་རྟག་ཏུ་ང་ཚོས་འཛམ་གླིང་འདི་ས་ཆ་བཟང་དུ་གཏང་རྒྱུའི་འགན་འཁྲི་ཡོད་ཅེས་གསུང་གི་ཡོད་པ་བཞིན། ངས་བསམ་པར་པོབ་ནི་འཇིག་རྟེན་འདི་ས་གནས་ཇེ་བཟང་དུ་གཏོང་བར་རང་ཉིད་ཀྱི་མི་ཚེ་ཧྲིལ་པོ་བཏང་མཁན་ཞིག་གི་མིག་དཔེ་ངོ་མཚར་ཅན་ཡིན། Well, I feel for all the Christian community around the world. ངས་འཛམ་གླིང་ནང་གི་ཁོང་གི་རྗེས་འབྲང་པ་ཚང་མར་གདུང་སེམས་མཉམ་སྐྱེད་ཞུ་ཡི་ཡོད་ལ། བོད་མིའི་ནང་པའི་སྤྱི་ཚོགས་ནང་ཆོས་ལུགས་དབྱེར་མེད་ཐོག་མཆོད་འབུལ་སྨོན་ལམ་འདི་ལྟར་འཚོགས་བཞིན་པ་ཤེས་དུས་དགའ་ཚོར་བྱུང་། ང་སྤྱིར་བཏང་རྡ་རམ་ས་ལར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་བར་བཅར་བ་དང་ལྷན་སྨོན་ལམ་འདིར་མཉམ་ཞུགས་བྱ་རྒྱུ་བྱུང་སོང་བས། འདི་བརྒྱུད་དགེ་བའི་ལས་གང་བསགས་པ་རྣམས་པོབ་མཆོག་ལ་བསྔོ་བ་སྨོན་ལམ་བྱ་རྒྱུ་ཡིན། གཞན་ཡང་ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་དགོངས་པ་རྫོགས་པར་བོད་མིའི་སྒྲིག་འཛུགས་ནས་ཞིང་གཤེགས་དམ་པ་དེ་ཉིད་དང་ཁོང་གི་རྗེས་འབྲང་ཡོངས་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་ཞུ་ཕྱིར། བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ཀྱི་སྲིད་སྐྱོང་ཚོགས་ཁང་དུ་སྲི་ཞུའི་ལས་བྱེད་ལྷན་འཛོམས་ཐོག་མཆོད་འབུལ་སྨོན་ལམ་ཚོགས་སོང་ལ། སྐབས་དེར་སྲིད་ཚབ་ལྕང་ར་ཐར་ལམ་སྒྲོལ་མ་ལགས་ཀྱིས། ཡེ་ཤུ་ཆོས་བྱེད་མཁན་ཡིན་ན་རེད། མ་བྱེད་མཁན་ཚང་མས་ཁོང་ལ་ཡང་གུས་བརྩི་དང་མཐོང་ཡིད་ཆེས་དགའ་སྣང་ཞེ་པོ་ཅིག་ཡོད་པ་དེ་ཚང་མས་ཡོངས་གྲགས་རེད། དེ་ཙང་མིའི་མི་ཚེ་ནང་ལ་ཡང་ད་བླ་ཆེན་གྱི་མཚན་གནས་འདི་བཞེས་ནས་མཚན་གནས་འདི་ནང་བཞིན་ཨ་ནི་ཁོ་རང་གིས་གནང་པ་དེ་ད་ཚང་མས་ཅིག་ཚོར་བ་ཤུགས་ཆེན་པོ་ཅིག་སླེབས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་མཆོད་འབུལ་སྨོན་ལམ་དང་ཚོགས་བསྡད་པ་དེ་ནི་ཚང་མ་ལ་ཡང་ཅིག་སྨོན་ལམ་ཡག་པོ་སྐྱོན་རོགས་ཅིག་ཞུ་ཡ་ཡིན། དེ་འབྲེལ་ཕྱི་ཟླ་4་པའི་ཚེས་21་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་པོབ་ཧྥ་རན་སིས་མཆོག་དགོངས་པ་རྫོགས་པར་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་གསོའི་གསུང་འཕྲིན་ཞིག་སྤྱི་ཚོགས་དྲ་རྒྱ་ཨེགས་ཐོག་སྤེལ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད།